བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་བྱས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ད་ཁྱེད་རྣམ་པ་སྔོན་མ་ཟླ་བ་ག་ཟླ་བ་ག་ལ་དེ། ད་ཟླ་བ་ཡི་ག་ཆགས་དེ་བར་ད་རིང་ལོས་དཀོན་མཆོག་ད་ང་དེ་འདྲ་འདྲ་རེད་འགྲོ་འདུག་ཆེ། སྔོན་མ་ཡུ་ཊུབ་ནང་ཆུང་ཆུང་ངམ་མཐོང་དེ་ར་ཟླ་བ། ད་ཟླ་བ་ཡི་ག་ཆགས་དེང་སང་ཁོ་ཡུན་རིང་མེད་བི་ཟི་རེད་ལེན་གོ་དེང་སང་དེ་ར་ཟླ་བ། ཨ་ནི་ཧའི་ལབ་ཚང་མ། ཧའི། འདི་ག་ར་ད། ད་ད་རིང་ང་ཚོ་འདི་ནས་ཡང་ད། སྦེལ་ཇམ་བདུན་ཕྲག་གཅིག་ཕྱིན་སོང་ལེན་ནས་ད། ད་འདི་རྩ་ལ་ཡང་མཚོ་གཞན་པ་ཞིག་འདུག་ད་པེ་ཅིན་ད་སྦེལ་ཇམ་བཞུགས་མཁན་ད་ཚང་མ་ཧ་གོ་རོ། ཨོ་སི་ཊན་ཌ་ཨོ་སི་ཊན་ཌ་ཅིག་ལ་ཡོད་འདུག་ད་འདི་ནས་འཆམ་འཆམ་ལོ་ཞིག་འགྲོ་ཡིན་པ། ལྷན་རྒྱས་ཚོ་ལ་ང་ལ་ག་རེ་ག་རེ་ཐུག་གི་འདུག་ལྷན་རྒྱས་ཚང་མ་ལ་སྟོན་དགོས་ཆེ། ང་ཚོ་མུ་མཐུད་ཞུ་བ་འོ་ལགས་སོ། འོ་འདི་ང་ད་ལྟ་དེ་སྦེལ་ཇམ་གྱི་རིན་པོ་ཆེ་ཞབས་ལ་བཞུགས་ཏེ་ཡོད། སྦེལ་ཇམ་རིན་པོ་ཆེ་ལགས། ག་བ་འགྲོ་རེད་དེ་རིང་ང་ཚོ། རིན་པོ་ཆེ་ལགས་ཅིག་གསུངས་གནང་དང་། གནམ་གཤིས་ཡག་པོ་བསྡད་ས་རེད་རིན་པོ་ཆེ་ལགས། ཆར་པ་རྒྱག་ས་རེད། གནམ་ད་ནི་རྒྱག་ས་མ་རེད་རིན་པོ་ཆེ་ལགས། མོ་ཤིག་སྐྱོན་གནང་དང་། རིན་པོ་ཆེ་ལགས་མོ་ཤིག་སྐྱོན་གནང་དང་ཆེ། སྦེལ་ཇམ་རིན་པོ་ཆེ་ལགས་མོ་ཤིག་སྐྱོན་གནང་དང་། ད་ལྟའི་རིན་པོ་ཆེ་ལགས་དབུ་ཞྭ་ཤོར་ནི་མ་ཤེས། ཉི་མ་ཚ་བོ་ཞུ་འདུག་དཀོན་མཆོག་རིན་པོ་ཆེ་ལགས་ཤུ་རེ་ཉེན་ཁ་འདུག་ཡ། རིན་པོ་ཆེ་ལགས་འདི་ལ་ཅིག་གཟིགས་གནང་དང་། རིན་པོ་ཆེ་ལགས་འདི་ཅིག་གཟིགས་གནང་དང་ཆེ། རིན་པོ་ཆེ་ལགས་སྒོར་ཅིག་འདི། འདི་གཟིགས་ཅིག་འདི་གཟིགས་འདི་ཅིག་ཚར་ཅིག་གཟིགས་གནང་དང་རིན་པོ་ཆེ་ལགས་ཧོང་དུ། མཇལ་ཁ་ཞལ་རས་ཤིག་གནང་དང་། འོ་ཙི་ལ་རིན་པོ་ཆེ་ལགས། གནམ་གཤིས་ཡག་པོ་སྟོན་ས་ར་ད་རེ་ཆར་པ་རྒྱག་ས་མ་རེད་རིན་པོ་ཆེ་ལགས། ཧ་ཧ། ཞིམ་པ་ལ་རིན་པོ་ཆེ་ལགས། ཨོ་ཧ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 ོ། དེ་འདྲའི་ཞིམ་པོ་ཞིག་འདུག་རིན་པོ་ཆེ་ལགས། སྦེལ་ཇམ་གྱི་རིན་པོ་ཆེ་ད་ཁོ། འོ་ལགས་སོ་འོ་ལྷན་རྒྱས་ཚོ། འོ་ལྷན་རྒྱས་ཚོ་ད་དེ། ང་ཚོ་དེ་ལ་ཇ་པན་གྱི་བྷེ་ལེག་པིང་ཡོད་དེ་ལོ། ཡིན་ད་ད་འགོ་བཙུགས་རེད་ད། འོ་ལགས་སོ། One, two, three, four. ཨ་ཅི་མི་ཀ་སིང་ཨིན་ཤོང་ཨི་ལེ་གི་ལེ་སིང་སིང་ཤོང་ཨི་སི་མ་ཨ་ཝི་ཤི་མི་སི་པི་ཁའོ་ཨི་སི་མ་ཀ་ཝི་སིང་མི་མ་ཧོང་ཨི་ཝུ་ཀི་མ་ཀིན་ས་མ་ལེ་ཝོ་ཤི་སིང་ཨའོ་ཀོ་ར་ཀིན་ནི་ཨའོ་ཏའོ་མའི་ཀོ་ར་གི་ལེ་ཀིན་མི་ཨ་རེ་ཀ་ཏོ་སིང་མི། ད་འགྲོ་འདོད་དོ་དེ་ང་དང་ངའི་བཟའ་ཟླ་ཆེ། ནི་ལེའུ་18་ཚང་མ་སྒང་ལ་ཡོད། ད་ལེའུ་དང་པོ་གཉིས་པ་གཉིས་དེ་འགྲོ་འདོད་ཡོད། འོན་ཏེ། ལྷན་རྒྱས་ཚོ་སྟོན་གོ་ལོ་ད་རིང་། ལེའུ་གཞན་པ་འདི་ཚོ་ལེའུ་མ་ཡིན་གྱི། ཨ་ནི་ཁོང་ཚོ་ཡང་བརྙན་ཐུང་ནང་ལ་ཡོང་ཡ་ལ་དེ་འཚེར་སྣང་བྱེད་ཀྱི་འདུག་བ་ལྷན་རྒྱས་ཚོ་དགོངས་འགལ་མེད་ཡ་ཞུ། ཡིན་ནའི་ག་ལེ་ག་ལེ་སྟོན་ཆོག་ཅིང་ལ། འོན་ཏེ། ཐང་དང་འདི་སྦེལ་ཇམ་གྱི་ཡུལ་ལྗོངས་དེ་ག་འདྲའི་འདུག་ཅིག་སྟོན་གནང་རོགས་ལྷན་རྒྱས་ཚོ་ལ། ཁ་སང་ཉིན་ནི་ཧོ་ལན་གྱི་ཡུལ་ལྗོངས་ཁྱུག་ཙམ་སྟོན་སོང་། ད་ད་རིང་སྦེལ་ཇམ་གྱི་ཡུལ་ལྗོངས་དེ་ཁྱུག་ཙམ་སྟོན་ཡིན་ད་ལོ་ལྷན་རྒྱས་ཚོ་ལ། ཨ་ནི། ལྷན་རྒྱས་ཚོ་ཐུགས་སྤྲོ་ཡོང་རེ་བ་དང་ཚང་མ་ཡོད་དོ་ལགས་སོ། ལེའུ་18་ལྷག་མ་དེ་ད་ཟླ་བ་ནན་ནོ། འདི་གང་བཟའ་ཟླའི་སྤུན་ཀྱག་བུ་ཆུང་བ་དང་བཟའ་ཟླའི་སྤུན་ཀྱག་བུ་མོ་ཆུང་བ་ཚང་མ་འགྲོ་འདོད་དོ་ལྷན་རྒྱས་ཚོ་གང་ལ། ཨ་ནི་དེ་བཟའ་ཟླའི་སྤུན་ཀྱག་བུ་ཆུང་བ་གི་བུ་མོ་ཟླ་སྒྲོན་ལགས། ཁོང་ཚོ་ཕ་ནི་ཇ་པན་ནས་ཚུར་སླེབས་རེད་དེ་ལ་ཁོང་སེ། ང་ཚང་མ་དེ་སྦེལ་ཇམ་ལ་འཛོམས་པ་ཅི་ལྷན་རྒྱས་ཚོ་ལགས་སོ། ཡག་པོ་དེ་ཚང་མ་མཉམ་ཐུག་སོང་ནས། ཨང་དེ་ལས། ཨོ་ལྷན་རྒྱས་སྲིད་དོ་ད། ད་ང་ཚོ་ལས་མ་ཧ་གོ་ད་ཕེབས་སྲིད་དོ་ད་ག་འདྲས་ད་ཁྲག་རྒྱལ་པོ་ད་ད་དཀོན་མཆོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། སྦེལ་ཇམ་མི་མང་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལ་ནི་ཞུ་ཡས་འདུག་ང་ཚོ་ཕེབས་སྲིད་དེ་འདྲས་དེ་ཞིག་དེ་ད། ཝའོ་ད་སྲིད་ད་ལྷན་རྒྱས་ཚོ་དེ། ཕེབས་སྲིད་ལ་ཞུ་ལས་འདུག་ཆེ་ད་རིང་། རྗེས་སུ་ཡི་རང་ཡོད་དོ། སྦེལ་ཇམ་མི་མང་ཚོར་རྗེས་སུ་ཡི་རང་ད་དེ། སྐུ་མགྲོན་ང་ཚོར་སྐུ་མགྲོན་དེ། ངའི་བཟའ་ཟླ་ངའི་བུ་ཟླ་བ་ངའི་བུ་མོ་རྣམ་འདྲེན་ང་ཚོ་སྐུ་མགྲོན་རེད་ཆེ། ཕེབས་བསུ་ལ་དེ་སྔ་དང་ཚང་མ་བཏང་ནས་ཁོང་ཚོ། འདུག་ནས་གང་ཡིན་རེད་ཆེ་ལྷན་རྒྱས་ཚོ། ཨ་ནི་འབྱུང་བ་འདི་དེ་ལྷན་རྒྱས་ཚོ། ད་ང་ཚོ་ཕེབས་བསུ་ལ་ག་འདྲ་འདུག་ལྷན་རྒྱས་ཚོ། Beautiful. ཕེབས་བསུ་སྙིང་རྗེ་མོ་ཞུ་ཞེས་ཟེར་བ་ཅི་ལྷན་རྒྱས་ཚོ། ད་རོ་དེ་དུ་གནམ་གཤིས་དཔེ་མི་སྲིད་ཧང་སང་བ་ཡག་པོ་འདུག་ཁོང་ཚོ་གནམ་གཤིས་དོ། ཚ་བ་ཚ་བོ་མེད་རྒྱུ་བྱས། གྲང་མོ་མེད་རྒྱུ་བྱས། གནམ་བསིལ་བོ་བྱས། རླུང་བུ་སྐྱིད་པོ་ཞིག་རྒྱག་གི་འདུག་ལྷན་རྒྱས་ཚོ། འོ་ཡ། ཁྲོམ་ལས་སོང་མི་འཚང་ཁ་ཞུ། ད་རིང་མི་འཚང་ཁ་ཞུ་འདུག་ལྷན་རྒྱས་ཚོ། ད་མི་མང་པོ་ཞུ་འདུག་ཅེས་ལྷན་རྒྱས་ཚོ། ཁྲོམ་ལ་འཚང་ཁ་ཞུ་འདུག་ད་འཚང་ཁ་ཞུ་འདུག་ཀིན་ཡང་འདུག་ས་ཆ་ཀིན་ཡང་འདུག་འདི་འདི་ད་ཡོད། འདི་གཏོང་ཐོག་ལ་ས། ནང་ན་ད་ད་རིང་གི་དེ་འདི་ད་ཅི། ད་ནི་ག་དེ་རང་ཚ་ཨ་ཤ། ཀིན་ཡང་འདུག་ད། ད་ནི་ཨ་ཤ་ག་དེ་རང་ཚ། ཅིག་ལ་ད། མ་མ་ལ་ཧའི་ལབ། ཧའི་ལབ་མ་མ་ལ། ཀིན་ཡང་འདུག་ཅེས་ས་ཆ་འདུག་སྙིང་རྗེ་པོ་འདུག་ཟླ་བ་དང་མ་མ་ཡིན་དེ་དེ་ཤ། ཁྲོམ་སྙིང་རྗེ་མོ། ཨ་ལ་སི་ཁྲོམ་སྙིང་རྗེ་མོ་ཞིག་ལ་དེ་ཁྲོམ། ད་ང་ཚོ་ད་ས་ཆ་ཨོ་སི་ཊན་ཏན་ཅིག་རེད། ད་འོང་དེ་ད་ཌའི་རེག་འགྲོ་དེ་དེ་ཁྲོམ་དེ་དོ། ད་འགྲོ་དེ་ལྷན་རྒྱས་ཚོ་ལ་མུ་མཐུད་སྟོན་གི་དེ་གི་ཆུ་བོ་ཡུལ་ལྗོངས་དེ་ག་འདྲས་འདུག་སྐྱིད་པོ་ཞིག་འདུག་ཅེས་ལྷན་རྒྱས་ཚོ། ད་འགྲོ་དུས་ལྷན་རྒྱས་ཚོ་ཨ་ནི་ང་ཚོ་སྟོན་གི་འདུག་ཆུ་ར་ལྷན་རྒྱས་ཚོ་ལ་ཨ་ནི་སྦེལ་ཇམ་གྱི་ཡུལ་ལྗོངས་ལ་ག་འདྲས་འདུག་བ། ད་ང་ཚོ་ནང་ཁྲིད་དེ་ད་བེལ་གེན་བར་ལ་མཚོ་ཞིག་འདུག་ད་འདི་ནི་ཕར་ནི་ཨོ་སི་ཊན་ཌ་ར་ཨོ་སི་ཊན་ཌ་ཅིག་ལ་ཡོད་དེ་མིང་ཏིས་ཀ་ལ་ཧ་གོ་ཅེ་ལི་ཅིས་ཨ་ལོ་ཅན་ལ་གོ་འདུག་ཨ་ནི་འོན་ད་འགྲོ་དུས་ཡོད། ཨ་ནི་འོན་དེ་དཔེ་སྐྱིད་པོ་ཡོད་རེད་ས། ཨ་ནི་དེ་ནས་ཊམ་ཤར་རྒྱག་འགྲོ་འདུག་ཕ་གི་ལ། ཨ་ནི་ཞོགས་ཀས་མར་མ་ཐོན་ཉིན་ཨ་ནི་རིན་པོ་ཆེ་ཚེ་འཕེལ་རིན་པོ་ཆེ་ལ་དང་པོ་ངས་ཐུགས་ཐག་ཆོད་ཡིན་པ་མོ་རྒྱབ། གནམ་གཤིས་ག་འདྲ་བྱུང་ས་རེད་ལབ་ཡིན། ཨ་ཁོ་རང་གིས་དཔེ་གསུངས་སོང་། གནམ་གཤིས་དཔེ་ཡག་པོ་ད་རིང་ཆར་པ་ཁྱོན་ནས་རྒྱག་ས་མ་རེད། ཉི་མ་བྱས་ཚ་བོ་མེད་རྒྱུ་ཞིག་གནམ་བསིལ་པོ་ཡོང་ས་རེད་ཟེར་རིན་པོ་ཆེ་ལ། ད་ལྟ་ནི་དགོང་ཁའི་མེ་རིན་པོ་ཆེ་ཁོ་རང་དང་མཚམས་བཞུགས་ཤག་ཨ་ནི་ད་ལྟ་སྒོམ་རྒྱག་ཆུ་ཚོད་རེད་ད་ཆུ་ཚོད་1་ཕྱིན། ཨ་ཞལ་ལག་མཆོད་ཚར་ཟེར་བ་ཁོ་རང་ཆུ་ཚོད་2་ཐུགས་ཐག་ཞུ་གི་རེད་ཁོ་རང་། ཨ་རྗེས་ལ་ཡང་ཡར་བཞེངས་གི་ར་ཡང་སྒོ་ནས་ཡང་བསྐྱར་ཐུགས་ཐག་མོ་ཞིག་བསྐྱོན་ཡིན་པ་དགོང་དག་གནམ་གཤིས་ག་འདྲ་ཡོང་ས་རེད་ལབ་ནས། ཨ་ནི་འོ་ནི་རྗེས་ལ་བོད་སྐད་བོད་སྐད་ཞུ་ཆོག་ཨོ་ལགས་སོ། ཚང་མ་བཀའ་དྲིན་ཆེ། རྗེས་སུ་ཡི་རང་ཡིན། སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡས་འདུག་ཨོ་ལགས་སོ། ང་ཚོ་ཉིན་ལྟར་སྨོན་ལམ་རྒྱབ། ང་ཚོ་ཉིན་ལྟར་སྨོན་ལམ་རྒྱབ། ཤ་བ་འགྲོ་རྒྱུ་ཡ། ལ་མ། དེ་ལ་མ་ལ་མ་འོ། སྙིང་རྗེ་དྲན། ཤུལ་དེ་སྙིང་རྗེ། ལ་མ་དེ་དེ་ལ་མ། ངེད་ཚོ་རྩ་ལ་འགྲོ་ན་ཕྱི་མ་ཤུལ་ད་ཁོ་ཡི་ས་ས་ལ་ནི། སྙིང་རྗེ་མོ་ཞུས་འདུག་ལན་དེ་ལ། གནམ་གཤིས་དཔེ་སྙིང་རྗེ། སི་ད་ལན་གི་ད་ང་ཚོ་ཝར་ནིང་ལ་ཡོད་འོང་དེ་ཡིན་ས་རེད། འགྱུ་ཁོང་ཚོ་ད་འུ་རང་ལ་ཞིག་ད་སྐད་ཅོག་ཚ་ཞིག་ད་ལུང་པ་འུ་རང་ས་རེད། ཁྲམ་དེ་ལ་ཁྲམ་ཞིག་འདུག་དེ་ལ་ཁྲམ་ཞིག་འདུག་བར་ཆད་བྱུང་ཡང་ནམ་ཞིག་ང་ཚོ་བོད་ལ་ལོག་འགྲོ་གི་རེད། ད་དེ་རིང་ཁོ་གསར་འགྱུར་བཤད་ཡིན་ས་དེ་སྦེལ་ཇམ་ལ་ག་རེ་ཡིན་མེད། ག་རེ་བྱུང་ཤོད་པ་རེད་པ། པེ་རིས་ཀྱ། གཙོ་བོ་དེ་ག་རེ་ཞིག་ན་ན་ནི་ཟླ་བ་མགོན་གྱི་བརྩེ་བ་གི་ནང་མི་ཡོངས་པ་དེ་སྦེལ་ཇམ་ལ་ཕེབས་ཤག་ཆིབས་བསྒྱུར་གནང་ཤག་ད་རེས་ཆེད་མངགས་ཁོང་ཚོ་ཨོ་སི་ཊན་ཌེ་ལུང་པ་ལ་འཆམ་འཆམ་ཕྱིན་ཤག་ཨ་ནི་ཁོ་རང་ཚོ་ལ་ནི་ཐུགས་སྤྲོ་ཞུ་བྱུང་ཤག་སྦེལ་ཇམ་ལ་ནི། ཝེལ་ཀམ་ཞུས། ཝེལ་ཀམ་མི་མང་པོ་གིས་ཞུས་ཤག་ཨ་ནི་ཁོང་ཚོ་བརྙན་ཐུང་འདི་ཟླ་བ་མགོན་གྱི་བརྩེ་བ་ནང་ལ་ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ཐུགས་སྤྲོ་ཞུ་རོགས་གནང་། ཨོ་ད་ཨོ་སི་ཊན་ཌེ་ལུང་པ་རེད། ད་འགྲོ་དུས་ཡོད་དོ་ང་ཚོ་ལྷན་རྒྱས་ཚོ་ད། ད་འགྲོ་དུས་ཕྱི་འདི་ནི་ཡ་ད། ཕ་གི་ལ་མཚོ་ནང་ལ་ཀུན་སྤྱོད་ཤ་གང་འདུག་ཉ་གང་འདུག་ལྟ་ག་འགྲོ་དུས་དོ། གནམ་གཤིས་དཔེ་མི་སྲིད་ཡག་པོ་ཧང་སང་བ་ཡག་པོ་ཧང་སང་བ་དེ། ནང་མི་ཚང་མ་ཐོན་བསྡད་འདུག་ད་ཡིན་ན་དེ། བུ་མོ་ལགས་དང་བུ་ལགས་དང་། ངེད་ཀྱི་སྲས་མོ་ཀུ་ཤུ་ལགས་དང་། ཨ་ནི་དེ་སྲས་མོ་ཀུ་ཤུ་ལགས་ཀྱི་སྤུན་ཀྱག་ཚང་མ་ཡོད་འདུག་མེན་ཧི་རོ་དེ་ཡང་ཡོད། མེན་ཧི་རོ་དེ་ཡོད་ད་ལོ་ལྷན་རྒྱས་ཚོ་ཡང་ང་མི་འདུག་མ་བསམ་པ་ལ་ང་དེ་འགྲོ་དེ་ཡོད་ད་ལྷན་རྒྱས་ཚོ། གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་ཨོ་ལྷན་རྒྱས་ཚོ་ད་གོམ་པ་ཡི་ད་ཞིག་རྐྱེན་པ་ཨ་ནི་སྤུ་གུ་དེ་ཚོ་གྲོད་ཁོག་ལྟོགས་ཀྱི་འདུག་ལ་ས། ལ་དེ་དག་ལ་བོད་གཡས་གཡོན་ལ་བོད་པ་ཟ་ཁང་མཐོང་ཡ་མི་འདུག་ར། ཨ་ནི་ང་ཚོ་དེ་ལ་ཨ་མདོ་བག་ལེབ་བཙོང་མཁན་ཁ་ཤས་ཤིག་འདུག་འོན་ཏེ་ཟ་ཁང་ལེན་པ་དང་ད་ཨ་ནི་སྟེང་འོག་ལོག་ངས་ཁ་ལག་ཁར་དུ་ཕན་གི་ཚ། ཨ་རི་གོ་དོ་ཡོ་མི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 ་ཡོ་ཟེར་ད་དེ། ཨོ་ལྷན་རྒྱས་ཚོ་སྲིད་ད་ད། ད་ཁང་པ་དེ་བིལ་ཌིང་དེ་ལྟ་ད་ལྷན་རྒྱས་ཚོ་དཀོན་མཆོག་གསུམ་པོ་ཐོག་ས་50་60་ཡོད་ཟེར། ད་དེ་ནང་དེ་རྩེ་རྩེ་ནང་རང་ད་མྱང་དང་སྐྱབས་བཅོལ་ནང་དེ་འདྲི་ད་ཕི་རི་སྤྲད་གོ་ལ་ནས་མོ་གོ་ལ་ཟེར་ང་ད་དཀོན་མཆོག་ལས་ཀ་འགྲོ་དུ་ཨ་སུ་ལི་དུ་ཨེ་གང་ཐོག་ཁ་ཐོག་ས་ཛ་ཡ་གོ་ར་ས་རུ་བེ་ཇུ་ཨ་ཡ། མ་བབ་ཅི་རེ་ང་ལ་བེད་གོ་ར་ཞོགས་ཀས་ཆ་ཡ་ཇོ་ལས་ཀ་ཁྱུ་འགྲོ་ར་ཡི་མེད་འགྲོ་ཁྱུ། ལིབ་ཀྱི་ཁྲོ་པ་ཤོན་ད་མྱང་དང་དེ་ལ་འདི་ནང་དེ་འདྲ་རང་ད་ཨ་ལིབ་ཀྱི་ཁྲོ་པ་ཤོན་ཐོག་ས་ནང་རང་ན་ག་འདྲ་འགྲོ་གོ་ར་ད། དེ་འདྲའི་ནང་ད་ཕི་རི་སྤྲད་ནས་མོ་གོ་ལ་ཡར་ཤ་ལེན་གི་ཚོ་ཁོང་ཁྱོ་དེ་འདྲ། ཡ་ཕ་འདྲའི་ར་ནོ་འོ་སྡོ་ཆེ་འོ་ཟི་ལ། ག་ལི་ག་ལི་ཏེ་ར་ཧ་ཅ་ལི་བང་ཤང་ས་ཧོ་རེ་བ་ཧོ་བ་ལི་དིང་ཤང་ཨ་ས་མ་ཏེ་ཀོ་ཧོ། ཧེ་ཤོ་ཧ་ལ་བོམ་བོམ་བོམ། སི་ས་མ་ལ་བོམ་བོམ་བོམ། ཧ་ཧུ་ཧ་ལ་ཧན་ཏོ་ཧོ། ཧ་ལ་བིང་ཤང་བོ། ཧ་ལ་དིང་ཤང་དོ། ཧ་ལ་མུང་ཤང་ཆོ། སུར་སུར་སོ་སི་མ་ཧུ་སིང་ཧུར་ཧུར། ཧ་ལ་ག་མ་ཤིང་ཤིང་ཧུར་མུར། མུ་སི་གི་ཐའི་ཤིང་ཤི་རི་ག་ཏི་ཁའི་ཤིང་ཧུ་ཧུ། ཧུ་ཅི་གི་ཐའི་ལ་མ་ཤིང་ཤིང་ད། ཧུ་རི་གུ་རི་གི་རི་གི་རི་གི་རི། ལ་དེ་ཟླ་བ་བཙུན་མོ་ཟེར་གྱི་ཡིན་ལ་ས་བཙུན་མོ། ཨ་ཁོ་བཙུན་མོ་དེ་ས་ན་ཁྲིད་ལས་དོ། ད་ཁོ་ཨེ་འདྲ་ཡིན་གྱི་སྐྱག་ཡིན་ན་ག་ཡིན་དེ། བཙུན་མོ་དེ་ནས་ནི་ཐོབ་ཀྱི་ཡིན་ན་ག་ཡིན་རེད། ཟླ་བ་གར་ཅན་ཡིན་པ་བ། གར་ཅན་ཡིན་ད་རོ། དེ་གར་ལྟ་བ་ར་དེ་བ་ཅན་ད་ར། བཙུན་མོ་དེ་ས་ཁེན་ཚོ་ཡོད་ད་ག་རེ་ཅན་ཡིན་ད་རེད་ད། ཅ་ལོ་ད་ག་རེ་ཟེར་ཡིན་པས། ད་དེ་ཚོ་མ་ཟེར་ད་སྤུ་གུ་ཚོ་མ་ཟེར་ས་ཞིག་འདུག་ད་སླེབས་དེ། ག་འདྲ་བླུག་ཡ་འདུག་མ་ཀོ་ཡིན་བླུག་ཡ་འདུག་གར་འདུག་ཀོ་ཡིན་བླུག་ཡ་འདུག་ཡིན་ད་ཆ་སི་ན། ད་བ་ནས་མོ་ཊ་བཏང་ཡིན་མོ་ཊ་དེ། ད་བ་ནས་མོ་ཊ་བཏང་ཡིན་ཆེ། ད་གི་སི་པི་ཞིག་མ་ད་གི་ད་འོ་ཚོ། རྒྱག་ལྷག་མ་བཏང་རོ། ང་ཚོ། ད་འགྲོ་ཡ་ད་བོ་རེད། རྒྱག་ལ་མ། ད་ཕུ་ནི་གེམ་འདུར་གོ་དེ། བྷི་རེག་ཡག་པོ་བཀག་ལོ་བྷི་རེག་འདི་ངས་ཁྱེར་བ། སི་པི་ཌི་བཏང་ནི་ལེན་ག་ལི་ག་བཏང་ནི། འདི་ཙུམ་ཟེར་ཆེན་པོ། ཨ་མ་ཏེ་ཨ་ནི། དེ་ཁོ་ཚོ་དེ་དང་ཁོ་ཚོ་གུ་རུབ་གཅིག་དེ། ཨ་མ་ཁ་ཅིག་འདི་དེ། ད་ལྟར་པེ་འོང་ལྟར། ཛོམ་བི་བསད་དེ་རེད་ཅེ་ཁོས་ཛོམ་བི། དེ་བསད་སོང་ཅེ་ཡ། ཨོ་ཛོམ་བི་བསད་ཛོམ་བི་ཛོམ་བི་ཨོ་ཡ། ཛོམ་བི་བསད་ཅེ་ཨོ་ཡ། ཨོ་ཛོམ་བི་བསད་རེད་ཅེ་ཛོམ་བི། ཟེར་བུ་ཅེ་ན་ན་དང་ཛོམ་བི་པེ་བར་མ་ཡོད་ཅེ་ན་ཛོམ་བི་ཅེ་དེ་ཞུ་ཡ། ནོར་ཅེ་ཞིག་ད། ད་དེ་ཅོ་པ་སངས་ཅོ་དོན་གྲུབ་ཅོ་འབྱོར་རྒྱས་ཅོ་སྟོབས་རྒྱས་ཚང་མ་སེ་འདི་འདི་འདི་འོ་ལོ་ལོ་དེ། འོ་ཡ་རེད། ལྟར་གོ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 ་གང་ལྟར་ར་འོ་དེ་བ། ད་ཞུ་ཡས་འདིར་ཞུ་ཛོམ་བི་ལ་ཞུ་ཡས་ཞེ་ང་ལ་ཞུ་ཁོང་ཚོ་ཞུ། ཡ་ཅིག་དེ་རུ་ཅིག་ཉན་པ་ཡོད་པ་ར། ང་ལ་མི་འདུག་དེ་ང་དེ་ང་ལ་ཆེ། ད་དེ་སྤྱང་པོ་ཁོ་གེམ་སེ་ཞེ་མ་ར་ར་ཛོམ་བི་ང་ལ་ཡུས་ཏེ། ཨ་ནི་སྤྱང་པོ་འདུག་ཅིག་མ་ཞིག་ལ་མ་མ། ཅིག་མ་ཞིག་ལ་རེད། ཨོ་ལྷན་རྒྱས་ཚོ་དེང་སང་ན་ཚ་གསར་བ་ཞིག་རེད་ཤག་ན་ཚ་གསར་བ་ཞིག་རེད། ན་ཚ་གསར་བ་ཞིག་རེད་ཤག་ད་དེ། རྫོང་འདྲེ་ན་ཚ་གསར་བ་ཞིག་རེད་ཤག་མོ་རང་མོ་རང་ཚོ་ད་ཁེན་སོང་བྱེད་དེ་ཞིག་ལེན་གྱི་ད་སྲིད་དུ་ད། ན་ཚ་སྡུག་ཅག་རེད་ལ་ཀོ་རོ་ན་ན་ཚ་ཞེ་ན་ཚ་འདུག་དེ། དེ་ཚོ་སུ་ཕྱུག་པོ་ཞིག་ཁེན་སོང་བྱེད་དུ་སྲིད་ད། Three in a row gets the streak bonus. Drano. You're on a streak. You know. Game over. Three streak challenge. Get your bag on. Three in a row gets the streak bonus. How many streak bonuses can you get? Three streak bonus. Wow, okay, ད་འདི་སིང་ལང་ཟུར་བྱེད་དོ། Fail. ད་སིང་ལང་གི་ཟུར་བྱེད། ནམ་ནས་བར་གྱི་ཚེ་དེ། ཁྲུས་ནི་ཡོད་དོ་ཁྲུས་ནི་པ་པ་ཁྲུས་ནི། ཌའི་རེག་མ་ད་ཁྲུས་ནི་ཡོད་དོ་ཁྲུས་ནི། ད་བ་སྟོན་ཅིང་ད་ག་ཚོད་ཡོད་ཀྱི་པུ་ར་ཚང་མ་སྟོན་ཨ་ཏི་ཀ། ད་ལབ་ཆེན། ད་རྗེས་འདི་ཚང་མ་པེ་ཤ་རེད་ཞེས་འདི་ཚང་མ་པེ་ཤ་ལེན་གྱི་སོ་ད། ད་རེས་འབུ་མང་པོ་ཞིག་སྐྱེས་ཏེ་སྣ་ནུ་ལག་པར་དེ་རྣམ་གྲོལ་ལག་པར་དོ། ཟླ་བ་ལག་པར་དེ་དོ། བུ་མོ་འབུ་མང་པོ་ཞིག་སྐྱེས་འདྲེ་རེད་ལེན་ད་དོ། ད་ད་ཤོག། འོ་ཡ་ལེ་མོན་སི་ཤི་ད་རེད། སེ་གལ་བཏང་ར་སེ་གལ་འགྲོ་མི་གི་འགྲོ་ནི་ཤིན་པེ་ཤ་ལེན་ར་ནི་ཤ་ཤ་ཤ། ད་དེ་རེད་དེ། ད་ལན་བཏང་ག་དེ་རེད་འདུག་ཕྱིན་ད་སེ་གལ། ད་ལན་སེ་གལ་བཏང་ག་དེ་ཡིན་ས་ད། ད་ཡར་ད་ག་དེ་སེ་གལ་ཤིན་ཉི་མ་ཉི་མ་ང་ཞིག་ཡོད་དུས་རབས། 14000་ནི་ག་མོ་རེད་སེ་གལ། ཀློ་སི་ལ་ལ་འུ། ད་ཐེངས་ཀློ་སི་ལ་སེ་སྙིང་རྗེ་ཨ་ཤི་གདོང་པ་པུར་ལུགས་ས་པ་དེ་ད། ཨོ་ཡ་ད་ཡིན་ན། ཨོ་འདི་འདི་བིཤ་ཏི་ཛེ་ལ་ནི། ཟ་ཁང་འདི་སྦྱིན་བདག་བོད་པ་རེད་ཤག་ཇོ་བ་ཀ་མ་ལ་ག་དེ་རེད་ཤག་ཀ་མ་ལ་ག་ཅི། སྦྱིན་བདག་བོད་པ་རེད་ཤག་དེ་ཁོ་རང་། ཀ་མ་བསམ་འགྲུབ་ག་ཅི་རེད་ཤག་དེ་ཟ་ཁང་དེ། ད་ནི་སྦྱིན་བདག་ལ་ཁོ་རང་མི་འདུག་གུང་སེང་ཕྱིན་ཤག་ཇོ་ལ་ཀ་མ་ལ་བཞུགས་མི་འདུག་ཅིང་གཞན་པ་དེ་ཟ་ཁང་འགྲོ་དགོས་བསམ་སོང་མི་འདུག་དགོངས་འགལ་མི་ཡོང་ཞུ། ཊེ་ཤན་འགག་སོང་། ཨོ་སི་ཊེན་ཌ་སི་ཊེ་ཤན་ཅིག་རེད་འདུག་དེ་ལ་ཏུང་དེ་ལ་འགག་དེ་ཡོད་ད། ངས་སྟོན་བ་ད་སི་ཊེན་ཌ་སི་ཊེ་ཤན་དེ་སོ། ཀྲམ་གི་ཚེ་ཀོབ་ཏི་ཁོ་ར་དེ་ཡ་དེ་ནི་མ་ལྟ་ཡ་ཆེ་ར། ཨ་ནི་ཡིན་ཐུང་ར། གོ་རི་གོ་རི་མི་གོ་རི་པི་ཀ་ལ་ཀ་ལ་ཅ་ཤི་མ། ཨ་ཅེ་ནམ་དེ་ད་དེ། ཨ་ཁུ་བྱམས་པ། མ་མ་སྒྲོལ་མ་རྒྱབ་ལོགས་འདུག་སྟེ། མ་མ་སྒྲོལ་མ། ཨོ་རེ་ལ། ཨ་ཀྲམ་ལ་མི་མང་པོ་འདུག་མིང་ཤེས་ཀྱི་མེད་ལ་ད་གི་མེད་ཞུ་རྗེས་ལ་ཆོག་ར།